འབྲེལ་ཆེ་སར་བེ་སིལ་གོལ་གྱི་ཚ་མོ་ཧྥ་རན་སིས་ཀར་ཊར་ལགས་ཀྱིས། སར་བེ་སིལ་གོལ་གྱིས་ཉར་ཚགས་གནང་བའི་བོད་དོན་དང་འབྲེལ་བའི་ཡིག་ཆ་དེ་དག་གིས་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མའི་རྒྱལ་ཁབ་ཅིག་དང་རྒྱ་ནག་གི་ཆ་ཤས་མིན་པའི་དཔང་རྟགས་གལ་ཆེན་ཞིག་ཡིན་པར་ངོས་འཛིན་གནང་གི་འདུག། Individual proper sovereign state and not part of China. ངས་སོ་སོའི་ནང་མི་དང་ལྷན་ངའི་སྤོ་ལགས་ཀྱིས་ཉར་ཚགས་གནང་བའི་བོད་དོན་དང་འབྲེལ་བའི་ཡིག་ཆ་དེ་དག་གལ་ཆེན་ཞིག་ཡིན་པ་དང་། ཡིག་ཆ་དེ་དག་ནང་གི་དུས་ཚིགས་དེའི་སྐབས་འཛམ་གླིང་རྒྱལ་ཁབ་ཚང་མས་བོད་དེ་རྒྱ་ནག་གི་ཆ་ཤས་མིན་པར་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཏུ་ངོས་འཛིན་གནང་གི་ཡོད་པ་སོགས་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་ཡིག་ཆ་གལ་ཆེན་ཞིག་ཆགས་ཀྱི་ཡོད་སྐོར་གོ་བསྡུར་བྱས་རྗེས། ཐེངས་འདིར་ང་ཚོས་བོད་མི་རྣམས་ལ་ཡིག་ཆ་དེ་དག་མཁོ་སྤྲོད་བྱེད་ཐུབ་པར་དགའ་སྤྲོ་ཆེན་པོ་བྱུང་། ཞེས་གསུངས་ཀྱི་འདུག། ཕྱི་ལོ་2026ཟླ་བ་4པའི་ཚེས་3ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་དབྱིན་བོད་འབྲེལ་ལམ་དང་འབྲེལ་ཆེ་སར་བེ་སིལ་གོལ་ཞེས་པའི་དུས་ཐུང་འགྲེམས་སྟོན་ཞིག་དབུ་འབྱེད་དང་སྦྲགས། སར་བེ་སིལ་གོལ་གྱི་བོད་དོན་དང་འབྲེལ་བའི་ཡིག་ཆ་དེ་དག་གིས་བོད་ཀྱི་གནད་དོན་ཐད་ལ་ཡང་ལོ་རྒྱུས་ཐོག་རྩོད་པ་རྒྱག་ཆོག་པ་ཞིག་དང་རྒྱལ་སྤྱིའི་ཁྲོད་གོ་རྟོགས་སྤེལ་རྒྱུར་གལ་ཆེ་ཡིན་པའི་སྐོར་ལ་གསུངས་སོང་། ང་ཚོ་ཉེ་བའི་གི་བྱུང་རབས་ཐོག་ནས་བཤད་པ་ཡིན་ན། ཨ་ནི་སར་བེ་སིལ་གོལ་དང་ཧིའུ་རི་ཅར་སན་དང་དེ་ཚོ་ཆ་ཚང་དེ་ཨ་ནི་དངོས་ཡོད་དཔང་པོ་ཆགས་བསྡད་ཡོད་རེད། ཁོ་ཚོའི་གི་བྲིས་བཞག་པའི་དེབ་དེ་ཚོ་ཡིན་པ་ཡིན་ནའི་དེང་སང་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཡང་རྩོད་པ་རྒྱག་ཡ་དང་མི་ལ་ཕར་གོ་རྟོགས་སྤེལ་ཡ་དང་དེ་ཚོ་ལ་ཕན་ཐོགས་ཡོད་རེད། དེ་ཡིན་པའི་སོང་ཙང་ཟླ་ཉིན་ང་ཟླ་ཉིན་གཞེས་ཉིན་ཞིག་ཡིན་པས་ད་ལོ་གཉིས་སྔོན་ལ་ཕ་གིར་དབྱིན་ཇི་ལུང་པ་ཕྱིན་པའི་སྐབས་ལ། ཁོང་ཚོས་སྔོན་མ་ཀོན་ཝལ་གྱི་རི་མོ་བྲིས་བཞག་པ་ཁག་ཅིག་བཙོང་ཡག་གི་ལས་ཀ་ཞིག་སྤེལ་བ་རེད། དེ་དུས་བོད་པའི་སྤྱི་ཚོགས་ནང་ལ་རེད། ཁག་ཅིག་གིས་དེ་ཚོ་ཡིག་ཆ་གལ་ཆེ་ཁག་ཅིག་མ་བཙོང་བྱས་བྱས་ང་ཚོ་བོད་གཞུང་ལ་ཕུལ་ཐུབ་ན་ཡག་པོ་འདུག་ཟེར་ནས་ཞུས་པ་ནང་བཞིན་བྱས་ནས་ཁོ་རང་ཚོ་སྤུན་ཀྱག་བུ་མོ་གཉིས། ད་འདི་གའི་དེ་སར་གོལ་གྱི་དེ་རེད། སྤུ་གུའི་སྤུ་གུ་དེ་ཡིན་དུས་ཁོང་ཚོ་དེ་གའི་དེ་ཨ་ནི་དེ་གའི་ང་ཐུག་བྱས་ཁོང་ཚོ་ཡིག་ཆ་དེ་ཚོ་ཕུལ་ཡ་དེ་ཚོ་ད་ང་ཚོར་ཚུར་གནང་ཡ་དེ་ཚོ་འདུག་བྱས་ནས་འགོ་ཚུགས་བྱས་ད་འདིར་སླེབས་བྱས་ད་འགྲེམས་སྟོན་ཁང་གི་བརྗོད་གཞི་མི་འདྲ་མི་འདྲ་ལ་ཡ་ཨ་ནི་འགྲེམས་སྟོན་གནང་གི་ཡོད་པ་ནང་བཞིན་བྱས་ད་རིང་དེ་སར་བེ་སིལ་གོལ་གྱི་འབྲེལ་བ་ཐོག་ནས་ཨ་ནི་འགྲེམས་སྟོན་ཞུས་པ་རེད། སར་བེ་སིལ་གོལ་ལགས་ཀྱིས་ཉར་ཚགས་གནང་བའི་ཡིག་ཆ་ནི། ཕྱི་ལོ་1947ཟླ་བ་10པའི་ཚེས་10ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱལ་ཚབ་སྟག་བྲག་རིན་པོ་ཆེ་མཆོག་གིས་བོད་དེ་རང་བཙན་གཙང་མའི་རྒྱལ་ཁབ་ཅིག་གི་གནས་སྟངས་འོག་རྩིས་དཔོན་ཞྭ་སྒབ་པས་སྣེ་ཁྲིད་པའི་ཨ་རི་དང་ཨིང་ལན། རྒྱ་ནག་སོགས་སུ་བསྐྱོད་རྒྱུ་ཡིན་པའི་བོད་པའི་ཚོང་དོན་སྐུ་ཚབ་ཀྱི་ལག་ཏུ། འབྲེལ་ཆེ་བེ་སིལ་གོལ་ལགས་སུ་བོད་པའི་ཚོང་དོན་སྐུ་ཚབ་ལ་རོགས་རམ་མཐུན་འགྱུར་དགོས་ཞེས་ཞུ་ཆེད་དུ་སྤྲིངས་པའི་ཕྱག་བྲིས་ཤིག་ཡིན་པ་རེད་འདུག། འབྲེལ་ཆེ་བེ་སིལ་གོལ་ལགས་ཀྱིས་རྒྱ་གར་དབྱིན་གཞུང་གི་འབྲེལ་ཆེ་བློན་ཆེན་གྱི་ལས་གནས་བཞེས་པའི་སྐབས། ཁོང་ཉིད་ཕྱི་ལོ་1940ཟླ་བ་2པའི་ཚེས་22ཉིན་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་གི་གསེར་ཁྲིའི་མངའ་གསོལ་གྱི་མཛད་སྒོར་ལྷན་ཞུགས་དང་། ཕྱི་ལོ་1912ནས་13བར་བོད་ཀྱི་རྒྱལ་རྩེར་ཡོད་པའི་དབྱིན་ཇིའི་ཚོང་དོན་སྐུ་ཚབ་སོགས་ཀྱང་གནང་ཡོད་པ་རེད་འདུག། ཟླ་བ་4པའི་ཚེས་2ལ་ཡ་སར་བེ་སིལ་གོལ་གྱི་ཚ་མོ་ཧྥ་རན་སིས་ཀར་ཊར་ལགས་དང་ཁོ་རང་གི་བཟའ་ཟླ་གཉིས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་བ་དང་སྦྲགས། ཁོང་གཉིས་ནས་སར་བེ་སིལ་གོལ་གྱི་བོད་དོན་དང་འབྲེལ་བའི་ཡིག་ཆ་ཁག་ཅིག་བོད་མིའི་སྒྲིག་འཛུགས་ལ་ཕུལ་ཡིན་ཞེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུས་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད།